ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། ཨ་ནི་ཆ་ཚང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ངའི་མིང་བསྟན་འཛིན་བདེ་ལེགས་ཡོད་རེད་བ། ཨ་ནི་ད་ལམ་ད་བདུན་ཕྲག་གཉིས་གཉིས་སྟོང་ཙམ་ཡོད་རག་མ་སོང་། ཨ་ནི་དེའི་རིང་ལ་ཨ་ནི་ཆ་ཚང་ད་སྐུ་གཟུགས་ཐུགས་ཅག་དང་། ཨ་ནི་ད་ནས་ཤི་ཉིན་རེའི་ཆ་ཤས་ལ་ད་ཕལ་ཆེར་ད་བི་ཛི་ལ་འོང་ལ་བྲེལ་བ་འཚུབ་འཚུབ་སྒང་ནས་བཞུགས་ཡོད་ཀྱི་རེད། ད་དེ་རིང་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་འདི་རེད་བ། ཨ་ནི་ང་རང་འདྲ་བོ་ཞིག་ན་ད་འཛིན་གྲྭ་བཞི་པ་ནས་དགུ་པ་བར་དུ་ཌལ་ཧོ་སི་བོད་གཞུང་གཏན་འཇགས་སློབ་གྲྭ་རེད་བ། དེ་ལ་འགྲོ་བ་ཡིན། ཨ་ནི་དེ་འདྲ་ཡིན་དུས། ད་ཌལ་ཧོ་སི་སློབ་ཟུར་ཡིན་དུས་ད་སློབ་ཟུར་དུ་ཆགས་རེད་བ། ཆགས་དུས་ཙམ་པ་ལ་ད་ད་ལན་ང་ལ་ཁ་སང་རེད། ནིའུ་ཡོག་ནས་སློབ་ཟུར་ད་སློབ་གྲྭའི་སློབ་ཟུར་པ་གཅིག་གིས་ང་ལ་ཁ་པར་འབྱོར་སོང་བ། ཨ་ནི་འདི་ཁ་པར་འདི་འབྱོར་དགོས་པའི་རྒྱུ་མཚན་འདི་ཨ་ནི་ད་ཌལ་ཧོ་སི་གི་སློབ་ཟུར་ཆ་ཚང་གི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་ར་བརྟན་བཞུགས་ཅིག་ཕུལ་བ་རེད་དོ། ཨ་ནི་འདི་གི་གོ་སྒྲིག་འདི་ད་ཟླ་བ་ཁ་ཤས་སྔོན་ནས་བྱས་དང་བྱེད་བཞིན་པ་རེད་ཞུ་བ། ཨ་ནི་ད་ང་རང་ལ་འདུག་འབྲེལ་བ་གནང་དགོས་པའི་རྒྱུ་མཚན་འདི། ད་ང་རང་ད་ལྟ་མི་ནི་སོ་ཊ་འདྲ་བོ་བསྡད་ཡོད་རེད་བ། བསྡད་དུས་ཙམ་པ་ལ་ད་མི་རེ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 ་རྩར་བཅར་བ་ཡིན་ན་ཨ་ནི་འདི་ཁག་པོ་འདྲ་བོ་ཆགས་ཀྱི་འདུག་བ། ཨ་ནི་འདུག་ཆད་ལྷག་འདྲ་བོ་ཅིག་ལྷག་པ་ལྟ་བུ་ཆད་པ་དེ་འདྲ་ཡོང་གི་འདུག་བ། ཨ་ནི་ཁ་ཤས་མ་གོ་ནས་འདུག་ལྷག་པ་ཡིན་ན་ཡང་ཏག་ཏག་ཞིག་བསྡད་ཀྱི་མི་འདུག་བ། སོང་ཙང་ཨ་ནི་ངེད་ཀྱིས་ཁོ་རང་ང་ལ་འབྲེལ་བ་བྱེད་དུས་ཙམ་པ་ད་ང་དེ་འདྲའི་མི་རེ་རེ་རྩ་ནས་ད་ངས་ངོ་ཤེས་པ་ཁ་ཤས་ཤིག་མ་གཏོགས་མེད། དེ་མ་ཡིན་པའི་གི་ད་ང་ཚོ་གི་སྔོན་ལ་སློབ་གྲྭ་ཐོན་ཚར་བའི་གི་སློབ་ཕྲུག་ཚོ་དང་ད་ག་ནང་བཞིན་དེ་ཚོ་ངས་ངོ་ཤེས་མ་རེད་བ། སོང་ཙང་ད་ང་ལ་ཡུ་ཊུབ་གི་དྲ་རྒྱ་དེ་ཡོད་ཙམ་པ་ལ་ད་ངས་འདི་ཅིག་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་ག་འདྲ་འདུག་ལབ་རེད་བ། ཨ་ནི་ཁོ་རང་གིས་འགྲིག་གི་རེད་གསུངས་སོང་རེད་བ། བསྟན་འཛིན་བུ་ཆུང་རེད། ཨ་ནི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཅིག་རེད། སློབ་གྲྭའི་ང་ཚོ་སློབ་གྲྭ་ཡོད་ཙམ་པ་ཁོ་རང་ཀེབ་ཊེན་རེད། ད་ང་ཚོ་འདི་ཚོ་ཆུང་ཆུང་རེད་བ། ཨ་ནི་ངས་གི་དེ་འདྲའི་བརྙན་ཐུང་ཅིག་བཟོས་ན་ག་འདྲ་འདུག་ལབ་རེད་བ། ཨ་ནི་ཁོ་རང་འོ་འདི་དཔེ་ཡག་པོ་འདུག་ཟེར་རེད་བ། ཨ་ནི་འདི་ཁྱབ་སྤེལ་ཆེ་ཡོང་གི་རེད་བ། ཨ་ནི་ད་ག་ནང་བཞིན་བརྙན་ཐུང་འདི་ཁྱོད་ཚོ་ཡང་བརྒྱུད་སྤེལ་རུ་གནང་བ་ཡིན་ན་ཨ་ནི་སློབ་གྲྭ་ཟུར་པ་གི་སློབ་ཕྲུག་ཚོ་ལ་འདུག་འབྱོར་ནས་ཨ་ནི་ཞལ་འདེབས་དེ་འདྲས་ཅིག་ད་སོ་སོ་གི་དཔལ་འབྱོར་གྱི་གནས་སྟངས་ལ་བལྟས་ནས་རེད་བ། ཞལ་འདེབས་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་འབྲེལ་བ་འདི་བྱེད་ས་འདི་ངེད་ཀྱི་འདི་ནང་ལ་བརྙན་ཐུང་འདི་ནང་ལ་ངེད་བི་ཌི་ཡོ་འདི་ནང་ལོགས་ལ་ངས་བརྙན་པར་འདི་བཞག་གི་ཡིན། ཨ་ནི་འདི་ཚག་ཁ་ཤས་རིང་བཀག་དར་བ། ཨ་ནི་འདི་ཁྱེད་རང་ཚོ་གི་བརྙན་ཐུང་འདི་འབྲེལ་བ་བྱེད་ས་གི་གང་ཟག་དེ་དང་དེ་ཡི་ཁ་གྲངས་ཁ་པར་ཨང་གྲངས་འདི་ཆ་ཚང་འདི་ན་རག་གི་རེད། ཨ་ནི་ནིའུ་ཡོག་ལ་བཞུགས་དགོས་རེད། ཨ་ནི་གལ་སྲིད་ཡང་ཁོ་རང་ལ་ད་མི་ནི་སོ་ཊ་འདྲ་བོ་ལ་སློབ་ཕྲུག་དེ་འདྲ་ཡོད་པ་ཡིན་ན་ཁོ་རང་རང་ལ་ཐད་ཀར་བཏང་མ་ཐུབ་པ་ཡིན་ན་ངའི་བརྒྱུད་ནས་བཏང་ནས་འགྲིག་གི་རེད། ངའི་རྩ་ནས་རག་ནས་ཨ་ནི་ཅིག་ཟླ་བ་ཁ་ཤས་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཅིག་བཞག་འདུག་སྒུག་གིན་རེད་བ། ད་གང་འགྲོ་ང་རང་ངའི་ལག་པ་ལ་གང་ཐུབ་ཐུབ་རག་ཡས་བྱེད་རོགས། ཨ་འདི་ནས་ཆ་ཚང་ཕར་ནིའུ་ཡོག་ལ་བཏང་ཡས་ཀྱི་ཐབས་ཤེས་བཏང་གི་ཡིན། གལ་སྲིད་ང་ལ་ཁོ་བསྟན་འཛིན་བུ་ཆུང་དང་དེའི་ཕྱག་རོགས་ད་དུང་མི་གཉིས་འདུག་རེད་བ། ཁོང་ཚོ་ལ་འབྲེལ་བ་གནང་མ་ཐུབ་པ་ཡིན་ན་ཨ་ནི་ང་ལ་གནང་ན་འགྲིག་གི་རེད། ད་ང་ལ་འདུག་ད་ངེད་ཀྱི་ཡི་གེ་ཞིག་ད་ངེད་ཀྱི་འདི་མ་ད་དུས་ཚོད་ངས་ཉུང་ཉུང་ཅིག་ཟ་ཡའི་ཐབས་ཤེས་བཏང་གི་རེད་བ། ངས་ཡི་གེ་འདི་མ་ལྗགས་ཀློག་ཅིག་འདི་བརྙན་པར་འདི་ནང་ད་བཞག་གི་རེད་བ། ཡིན་ནའི་མ་ཀློག་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད་བ། ད་གང་མགྱོགས་མགྱོགས་ཅིག་ངས་ཀློག་ཡའི་ཐབས་ཤེས་བཏང་དགོས་རེད་བ། ད་འདི་ངས་རང་ང་དེ་བློ་རུ་རྒྱ་དེ་ཡོད་ཉིན་ཐུང་ཉི་མ་ནང་ལ་མི་དེ་ཚོས་བཀའ་བཀྱོན་རུ་ཞུ་གནང་དགོངས་དག་ད་འདི་ཨེ་ལར་ཇི་གློ་འབྱོར་ཁྱོད་རང་དྲག་ཡ་ཁག་པོ་ཞུ་འདུག་ད་ད་ལྟ་སིང་ག་འགྲོ་ས་ད། དགོངས་འགལ་མེད་པ་ཞུ་རོགས། ད་འདི་ཡི་གེ་འདི་རེད་བ། དེ་ལ་མ་ཎི་གསོག་སྒྲུབ་བྱས་ཞུ་རོགས། ད་འདི་ངའི་ལག་པར་ཡི་གེ་འདི་རག་དུས་ཙམ་པ་ད་ང་འདི་ཕལ་ཆེར་ཟླ་བ་འདི་ཕལ་ཆེར་ཕྱི་དྲགས་ས་ཞུ་རོགས། ད་འདི་ཨོ་ད་བཟོད་གསོལ་གནང་རོགས་གནང་། ངེད་ཀྱི་སོ། ད་འདི་ད་ལོ་སློབ་ཟུར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་རེད་བ། ཡི་གེ་འདི། མཚུངས་མེད་འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་ད་ལོ་སློབ་ཟུར་སློབ་ཕྲུག་ད་ལོ་སློབ་ཟུར་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་འབྲེལ་མཐུད་པ་ལྷན་རྒྱས་ལགས་ལ་ཆེད་ཞུ། དགོངས་པའི་མངའ་གསལ་བཞིན་ཉེ་ཆར་ད་ལོ་སློབ་ཟུར་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་བརྟན་ཆེད་ བརྟན་བཞུགས་བསྟར་འབུལ་ཞུ་འཐུས་ཆོག་པའི་གསོལ་འདེབས་མཚན་བཀོད་སྙན་ཞུ་འབུལ་ལམ་ཞུས་པར་རིང་མིན་ག་དུས་སྐལ་བཟང་གི་ཞལ་བཞེས་ཐོབ་རྒྱུར་ཞུ་ཚོད་དཀའ་ཡང་། ང་རང་ཚོའི་ངོས་ནས་བརྟན་བཞུགས་འབུལ་རྒྱུ་སྤྱི་བཏང་རྒྱུན་སྲོལ་ལྟར་མ་ཡིན་པར་སྔོན་ཚུད་ནས་ཐོག་མཐའ་བར་གསུམ་དུ་གྲ་སྒྲིག་གང་ལེགས་དགོས་རྒྱུ་ཤིན་ཏུ་ནས་གལ་ཆེར་སོང་། འདི་ག་ནིའུ་ཡོག་དང་ནིའུ་ཇར་སིའི་ད་ལོར་སློབ་ཟུར་གྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཞིག་དང་། ཕྱོགས་མཐའི་ས་གནས་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་སོ་སོར་ད་ལོར་སློབ་ཟུར་གྱི་གྲངས་འབོར་ལ་གཞིགས་པའི་གོ་སྒྲིག་ཚོགས་ཆུང་གི་འབྲེལ་མཐུད་པ་བསྐོ་འདེམས་ཟིན། དེ་འབྲེལ་ལས་དོན་ཞུ་སྒོ་གནད་འཁེལ་ཆེ་རིགས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་ལྷན་རྒྱས་ནས་ལམ་སྟོན་གནང་དོན་གཞིར་བཟུང་ཚང་མས་ཕྱར་གྲུ་མཉམ་འདེགས་གནང་མུས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདི་ག་ད་ལོ་སློབ་ཟུར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་འགན་གཙོ་བོ་བཞེས་ཏེ། དེ་སྔོན་བརྟན་བཞུགས་ཀྱི་འབུལ་འབབ་ཞལ་འདེབས་བསྡུ་རུབ་ཆེད་བྱུང་འཛིན་བཟོས་ཏེ་ས་གནས་སོ་སོར་བགོ་འགྲེམས་ཟིན་པ་ལྟར། ཁོངས་སོ་སོའི་གོ་སྒྲིག་ཚོགས་ཆུང་གི་འབྲེལ་མཐུད་པའི་ཞལ་འདེབས་བསྡུ་རུབ་འགོ་འཛུགས་ཟིན་བཞག་དེ་ལྟར་ཡང་། གལ་ཏེ་ད་དུང་འབུལ་བ་ཞལ་འདེབས་བསྡུ་རུབ་འགོ་འཛུགས་ཞུས་མེད་རིགས་ནས། འཕྲལ་དུ་བསྡུ་རུབ་གནང་ཕྱོགས་ཡོང་བ་ཞུ་རྒྱུ་དང་། འབུལ་བ་ཞལ་འདེབས་བསྡུ་རུབ་ཇི་བྱུང་གི་རོབ་རྩིས་ཤིག་དང་། དེ་བཞིན་བརྟན་བཞུགས་ཀྱི་སྐུ་ཆའི་ཞབས་རིམ་ཡིག་དྲུག་མ་ཎི་དང་རྒྱལ་བའི་མཚན་སྔགས་སྤྱན་རས་གཟིགས་དང་སྒྲོལ་མའི་གཟུངས་སྔགས་སོགས་སློབ་ཟུར་མི་རེ་ངོ་རེ་ནས་རང་དོན་རང་གཅེས་ཀྱིས་རང་ཁྱིམ་དུ་གསོག་སྒྲུབ་གནང་སྟེ། སྒྲུབ་ཐོག་ཕྱི་ལོ་2024་ཟླ་བ་4་པའི་ཚེས་30་ནང་ཚུད་འདི་གར་ངེས་པར་གཏོང་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ། དེ་དོན་དགོངས་འཇགས་ཞུ་ས། ད་ལོ་སློབ་ཟུར་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་ཕྱི་ལོ་2024་ཟླ་བ་3་པའི་ཚེས་4་ལ་ཕུལ། ད་འདི་ཡི་གེ་གཅིག་རེད་རོ། དེ་ནས་ད་འདི་ཡི་གེ་འདི་འབྲེལ་བ་བྱེད་ས་གི་ད་འདིར་ཞེས་ད་ལོ་སློབ་ཟུར་བརྟན་བཞུགས་ཚོགས་ཆུང་གི་འདིར་ཞེས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ད་ལོ་གཏན་འཇགས་སློབ་གྲྭའི་སློབ་ཟུར་ཡོངས་ནས་རང་རེའི་སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བར་སོང་། ད་ལོ་སློབ་ཟུར་ཡོངས་ནས་གཤམ་གྱི་QR code དང་དེ་འདྲའི་རུ་སྤྲད་བཞག་འོང་དེ་ལ་འབྲེལ་བ་བྱེད་ཀྱི་འདི་བརྒྱུད་དེ་དེབ་སྐྱེལ་གནང་ནས་ད་དེབ་སྐྱེལ་བྱེད་ཀྱི་ཆེད་དུ་རེད་ཤག་རོ། དེའི་ཡི་གེ་གཅིག་རེད་རོ། ད་བརྟན་བཞུགས་འདི། དེ་ནས་བརྟན་བཞུགས་བསྟར་འབུལ་གསལ་བསྒྲགས་ལ་ཞིག་ད། ཉེ་ཆར་ད་ལོ་གཏན་སློབ་ཀྱི་དགེ་ལས་དང་སློབ་ཟུར་ཡོངས་ནས་རང་ཅག་བོད་འབངས་ཡོངས་ཀྱི་ཚེ་འདི་ཕྱི་གཉིས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུར་སྔ་ལོ་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་སྙན་སེང་གསོལ་འདེབས་ཞུས་འབྲས། ད་ལམ་ཕྱི་ལོ་2024་ཟླ་བ་3་པའི་ཚེས་12་འཁོད་རང་ཚོ་ཡི་བརྟན་བཞུགས་བསྟར་འབུལ་ཞུ་ཚད་ཕྱི་ལོ་2024་ཟླ་བ་9་པའི་ཚེས་18་རེས་གཟའ་ལྷག་པ་དགེ་བའི་བླ་གཟའ་ལྷག་དཀར་གྱི་ཚེས་བཟང་ཉིན་ཐུགས་གཏན་འཁེལ་འདུག་པར་ཚེས་སྐལ་བ་བཟང་པོ་དང་དགའ་སྤོབས་ཀྱི་གནས་ཚུལ་ལགས་ན། ཁོང་ས་གནས་སོ་སོའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་འབུལ་འབབ་ཞལ་འདེབས་བསྡུ་དགོས་མཚོན་པའི་གྲ་སྒྲིག་ཞུ་དགོས་པའི་ལས་དོན་ཡོངས་སུ་སྔོན་ཚུད་ནས་དོ་དོན་འཆུག་མེད་གནང་ཕྱོགས་ཡོང་བ་དེ་དོན་དགོངས་འཇགས་ཞུ། ད་ལོ་སློབ་ཟུར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་ཕྱི་ལོ་2024་ཟླ་བ་3་པའི་ཚེས་12་ལ་ཕུལ། ད་འདི་གི་དགའ་ལྡན་ཕོ་བྲང་དུ་ཕ་ཡི་སྙན་ཞུ་འདི་ཕུལ་དུས་ཙམ་པ་ད། འདི་ནས་ཚུར་མ་ལན་འདེབས་འདུག་དེ་འདྲས་འབྱོར་ཤག་ར། འདི་བརྟན་བཞུགས་འདི་ད་གཏན་འཁེལ་རུ་ཅིག་རེད་ཤག་ར། སྤྱི་ཟླ་ཟླ་བ་9་པའི་ཚེས་18་རེས་གཟའ་ལྷག་པའི་དགེ་བའི་ལྷག་དཀར་གྱི་ཉིན་ལ་འདུག་བརྟན་བཞུགས་ཕུལ་རེད་ཤག་འདི་ཡི་གེ་གཅིག་རེད། ད་འདི་གསལ་བསྒྲགས་ད་མ་འབྱོར་ནས་ཨ་ནི་སློབ་ཟུར་ཚོགས་པའི་གི་ད་མི་མང་ལ་གསལ་བསྒྲགས་བྱས་འདི་གི་ཡི་གེ་གཅིག་རེད་ར། ཨ་ནི་མཐའ་མ་འདི་དགའ་ལྡན་ཕོ་བྲང་། ད་དགའ་ལྡན་ཕོ་བྲང་ནས་མར་འདུག་ཕྱག་བྲིས་ཕེབས་དུས་ཙམ་པ་ལ་འོང་འདི། ད་འདི་ཚོགས་པ་གསུམ་མཉམ་དུ་གི་གཏུབ་ནས་བྱས། ད་ཉི་མ་སྐུ་མདུན་ད་དགུང་ལོ་བགྲེས་པོ་དང་ད་ག་ནང་བཞིན་ད་མི་རེ་རེ་རེ་ཚོགས་པ་རེ་རེ་རེ་གི་ཆེད་དུ་འདི་འདྲ་བྱས་པ་ཡིན་ན་ཨ་ནི། ད་ཐུགས་ཞེ་ས་མ་ཞུ་ན་ད་དཀའ་ལས་ཤིན་ཏུ་ད་ཁྲ་བོ་མང་པོ་ད་དེ་འདྲ་མང་པོ་འཕྲད་ཀྱི་རེད་བ། སོང་ཙང་ཨ་ནི་ཚོགས་པ་གསུམ་མཉམ་རུབ་ཀྱིས་འདུག་སེ་མ་ཆོག་མཆན་འདྲ་ཞིག་གནང་ཤག་ར་བ། དེ་ད་མཚུངས་མེད་བོད་ཀྱི་ད་དགའ་ལྡན་ཕོ་བྲང་ནས་རེད། ད་ཡི་གེ་འདི་མཚུངས་མེད་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་ད་ལོ་སློབ་ཟུར་བཅས་ཐུན་མོང་ལ་ཚོགས་པ་གསུམ་ཐུན་མོང་ལ་འདུག་སེ་མ་ཕྱག་བྲིས་མ་ཕེབས་ཤག་ཆེད་འབུལ། ཉེ་ཆར་ཐུན་མོང་ནས་གསོལ་འདེབས་ཞུས་དོན་བཞིན་ཕྱི་ཟླ་9་པའི་ཚེས་18་རེས་གཟའ་ལྷག་པའི་ཉིན་བརྟན་བཞུགས་ཐུགས་གཏན་འཁེལ་སོང་ན། མཎྜལ་ལྗགས་བཤད་མི་དགོས་པ་གནང་སྟེ་ཆོ་ག་གང་གི་ཐོག་འབུལ་ལེགས་ལྷན་རྒྱས་ནང་འཁོད་བཀའ་བསྡུར་གནང་སྐྱོང་ཡོད་པ་ཞུ། དགའ་ལྡན་ཕོ་བྲང་ཡིག་ཚང་ནས་ཕྱི་ལོ་2024ཟླ་བ་3པའི་ཚེས་12ལ་ཕུལ། ད་འདི་ཕྱག་བྲིས་མ་འདུག་ཕ་བའི་ཕྱག་བྲིས་དེ་རེད། ད་ངས་ཡི་གེ་འདི་ང་ལ་རག་པའི་ཡི་གེ་གཅིག་གཉིས་གསུམ་བཞི་འདུག་བཞི་ད་ག་འདི་དེ་དང་མཉམ་དུ་ཨ་ནི་འབྲེལ་བ་བྱེད་ས་གི་གང་ཟག་དང་ཁ་པར་ཨང་གྲངས་ཅིག་རེད་བ། འདི་ཆ་ཚང་ངས་བརྙན་ཐུང་འདིའི་ནང་ལ་འདུག་བླུགས་ནས་བཞག་གི་རེད་བ། ཨ་ནི་ལྷན་རྒྱས་ཚོ་ད་དམིགས་བསལ་ད་ད་ལོ་གི་སློབ་ཕྲུག་ཟུར་པ་ཚོ་རེད་ཞུ་བ། ཨ་ནི་ད་ག་ནང་བཞིན་ཨ་ནི་ད་སོ་སོ་གི་དངུལ་འབབ་ལ་བརྟེན་ནས་ཨ་ནི་ཞལ་འདེབས་གང་མང་ཉུང་ཅིག་ད་གནང་བའི་རེ་བ་ཞུ་གི་ཡོད། ཨ་ནི་སོ་སོ་དོ་བདག་སོ་སོ་བཅར་བ་ཡིན་ན་ད་ཡག་ཤོས་རེད་བ། ཞལ་འདེབས་འབུལ། ཨ་ནི་ཕ་གི་ལ་བཅར། ཨ་ནི་དེ་ཡང་འབྲེལ་བ་བྱེད་སར་ཁོང་ཚོ་ང་ད་འདི་གང་ཟག་དེ་ཚོ་ལ་འབྲེལ་བ་གནང་ད་རེད་བ། ཨ་ནི་ད་ག་ནང་བཞིན་ཡང་ལྷན་རྒྱས་ད་སློབ་ཟུར་མ་ཡིན་པའི་གི་དེ་འདྲའི་ཡང་སོ་སོ་བསོད་ནམས་བསགས་ཡ་གི་ད་གོ་སྐབས་བཟང་པོ་ཅིག་རེད་བ། ཨ་ནི་དེ་འདྲའི་ཡང་ཞལ་འདེབས་གནང་འདོད་ཡོད་པ་ཡིན་ན་བརྟན་བཞུགས་ཆེད་དུ་ཨ་ནི་ངའི་ལག་པ་ལ་གནང་ནའི་འགྲིག་གི་རེད། ཨ་ནི་གང་ཟག་གསུམ་གྱི་འདུག་སེ་ངས་བཞག་གི་རེད་བ། དེ་ལ་འབྲེལ་བ་གནང་ནས་ཞལ་འདེབས་གནང་ན་འགྲིག་གི་རེད། ཨ་ནི་བརྙན་ཐུང་འདི་མི་གང་མང་ལ་འབུལ་བ་གནང་རོགས་གནང་། ལྷག་པར་དུ་ཨ་ནི་ད་ལོར་གྱི་སློབ་ཕྲུག་ཟུར་པ་ཚོ་ལ་དེ་འཕྲོད་པའི་གི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ས་གནས་ལ་ད་ལོ་སློབ་ཕྲུག་ཟུར་པ་མང་པོ་ཡོད་རེད། སོ་སོ་མཁྱེན་གྱི་ཡོད་ན་འབྲེལ་བ་འདུག་སོ་སོ་ཕར་ཁྱབ་བསྒྲགས་གནང་རོགས་གནང་། ཨ་ནི་ཅིག་ཡང་མ་གོ་བ་ཡིན་ན་ཡག་པོ་མི་འདུག་བ། ད་ག་རང་ཡིན་བརྙན་ཐུང་། ཨ་ནི་ཐུགས་རྗེ་ཆེ། ཡང་བརྙན་ཐུང་རྗེས་མ་ལ་མཇལ་ཆོག་ད་དེ་རིང་བློ་བཅད་རྒྱག་མེད་ད། ཁ་སང་ང་བརྙན་ཐུང་གཉིས་ཙམ་ལ་བཀའ་བཀྱོན་ཞུ་བཏང་སོང་། དགོངས་འགལ་མེད་པ་ཞུ། ཁག་མི་འདུག་ད་སུས་སྐད་ཆ་བཤད་མཁན་ཞིག་གིས་ལ་ར་ཡང་འདི་དཀྱིལ་མ་ལ་བར་ཆད་རུ་ཅིག་སྐྱིད་པོ་མི་འདུག་བ། ཟང་ཟིང་རུ་ཆགས་འདུག་བ། ཨ་ནི་བྱེད་ཐབས་མི་འདུག་ད་མ་བཟོས་པ་ཡིན་ན་ད་ཡང་དེ་ན་ཚ་གོས་ཡའི་ཆེད་དུ་ཡང་འདི་གོས་ངེས་གོས་ནས་དེ་ནི་མར་གོས་ནས་ཡིན་ན་ངས་གོ་བ་འགྲོ་རུ་མི་ཚར། དེ་འདྲ་རེད་ཤག་ཨ་ནི་ལགས་སོ། ཨ་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་འདྲ་བོ་འདུག་ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་ཆེ།